ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ཨ་ནི་དེ་རིང་ང་ཚོ་མཚོ་གཤམ་པད་མ་ཆོས་གླིང་དགོན་པ་རྟེན་དང་བརྟེན་པ་བཅས་པ་ལེགས་པར་གྲུབ་པའི་ད་སྐལ་པ་བཟང་པོའི་དུས་བཟང་གི་མཛད་སྒོ་འདིར་ཕེབས་པའི་དམ་གཙང་གི་སྤུན་ཟླ་ཡོངས་དང་སྐབས་སུ་བབ་པ་མཚོ་གཤམ་པད་མ་ཆོས་གླིང་གི་ཨ་ནི་དབུ་བཞུགས་རིག་སྔགས་འཆང་བ་པད་མ་བསྟན་འཛིན་ལགས་མཆོག་གང་ཟེར་བསྟན་པའི་གསལ་བྱེད་རོལ་པ་གླིང་གསང་སྔགས་ཆོས་གླིང་གི་དབུ་བླ་ངག་དབང་ལྷ་བཙུན་རིན་པོ་ཆེ་མཆོག་ལག་རྗེས་རིག་འཛིན་བཞད་པ་རྡོ་རྗེ་སྒྲུབ་སྡེའི་མདོ་འཛིན་རིན་པོ་ཆེ་དོན་གྲུབ་དཔལ་ལྡན་མཆོག་དང་། ཨ་ནི་ཆོས་ར་དགེ་འཕེལ་གླིང་གི་སྐུ་ཚབ་སྐྱབས་རྗེ་ནུས་པ་རིན་པོ་ཆེ་ཕྱག་མཛོད། དེ་བཞིན་ཉེ་འཁོར་གྱི་དགོན་པ་ཁུལ་ནས་རྒྱུད་སྐུད་བཙུན་དགོན་གྱི་དབུ་བཞུགས་དགེ་བཤེས་བློ་བཟང་རྒྱལ་མཚན་མཆོག་དང་། ད་ནང་བཞིན་གྱི་ཉེ་འཁོར་གྱི་དགོན་སྡེ་ཁག་གི་ད་དགོན་པའི་དབུ་འཛིན་དང་ད་གཅིག་དང་གཉིས་བྱས་ན་མཚན་ནས་དྲན་མ་སོང་དགོངས་དག་ཞུ་རྒྱུ་ཡིན། ཨ་ནི་ད་ནང་བཞིན་གྱི་ཨ་ནི་འདིར་ཕེབས་པའི་དགེ་འདུན་དང་བཙུན་མ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ད་གཉིས་པ་ས་གནས་གྲོང་རྡལ་གྱི་ག་ཚོད་རེད། དབུ་པ་ནས་ཡོད་མཆོག་དང་། ཨ་ནི་ད་ནང་བཞིན་པ་ལི་ཀ་ཁག་གི་དེ་ནས་ཨ་ཐག་ཆོད། དེ་ག་ནང་བཞིན་གྱི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཨ་ནི་སྐུ་མགྲོན་རྣམ་པ་ཡོངས་ལ་ཨ་ནི་རོང་ཤར་ཆུ་བོ་དགའ་ལྡན་རི་འགྲོ་ཕན་གླིང་གྲྭ་ཚང་དང་ང་རང་སྒེར་གྱི་ངོས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་འོང་འདི་ཞུ་ཡས་ཡིན། ད་ང་དེ་རིང་འདི་བཀའ་མོལ་ཞུས་ཏེ་དོན་ཚན་གསུམ་འདྲ་ཅིག་སྒང་ནས་ཞུ་གི་ཡོད། དང་པོ་དེ་ད་ག་ཚོད་རེད། ལོ་རྒྱུས་ཀྱི་རྒྱབ་ལྗོངས་ལ་ཕྱི་མིག་ལྟ་བའི་ཐོག་ནས་ཨ་ནི་ག་ཚོད་རེད་དྲན་གསོ་ཞུ་ཡ་གཅིག་དང་། ཨ་ནི་སྐབས་སུ་བབ་པ་ང་རང་ཚོ་གི་ཧི་མ་ལ་ཡའི་ལྗོངས་ཀྱི་ཨ་ནི་ཆོས་དང་རིག་གཞུང་ལ་བདག་པོ་ག་འདྲ་བྱེད་དགོས་རེད། ད་ག་ནང་བཞིན་གྱི་དགོན་པ་དེ་རྟེན་དང་བཅས་པ་ལེགས་པར་གྲུབ་པ་སྒྲུབ་པ་བྱེད་པ་ལ་ད་སྦྱིན་པའི་བདག་པོ་རྣམས་ཀྱིས་ཨ་ནི་ག་ཚོད་རེད་མཐུན་འགྱུར་ག་རེ་སྦྱར་ཡོད་པ་འདི་ག་འདི་དགེ་བ་རྫོགས་བྱང་དུ་བསྔོ་བ་བྱེད། འོ་འདི་འདྲ་ཅིག་གི་དོན་ཚན་འདྲ་བོ་གསུམ་ཅིག་འདི་ཐོག་ནས་ཨ་ནི་ག་ཚོད་རེད་བཀའ་མོལ་འདི་ཞུས་ན་བསམ་དྲན་པར་ཞུ་འདུག་ད་ག་རེ་ཞུ་དགོས་རེད། ད་ང་ཚོས་ལོ་རྒྱུས་ལ་འདུག་སེ་ཕྱི་བལྟས་ཀྱི་ཐོག་ནས་ཞུས་པ་ཡིན་པ་ཡིན་ན། ད་ག་ཚོད་རེད། ད་གངས་ཅན་གྱི་ལྗོངས་ཟེར་ན་ཟེར་གྱི་ཡིན་ན་འདྲ། ཧི་མ་ལ་ཡའི་ཨ་ནི་རི་ལྗོངས་འདིའི་ཁུལ་ལ་ད་དང་ཐོག་མ་སློབ་དཔོན་རིན་པོ་ཆེ་པདྨ་སམ་བྷ་ཝ་ཨ་ནི་ག་ཚོད་རེད། ཞབས་བཅགས་བྱིན་གྱིས་བརླབས། དེ་ནས་བཟུང་ནས་ད་ག་ཚོད་རེད། ང་ཚོའི་གི་ནང་བསྟན་གྱི་བསྟན་པ་དེ་ག་ལེ་ག་ལེ་འདུག་སེ་ཡར་དར་བྱས་དེ་འདྲ་ཡོང་། ད་གཙོ་བོ་དེ་དེ་ནི་སྐབས་དེ་དུས་ཙམ་པ་ལ་ཆོས་རྒྱལ་མེས་པོ་རྣམ་གསུམ་གྱིས་གཙོས་པའི་གི་དེ་ནི་ག་ཚོད་རེད། མཁན་སློབ་ཆོས་གསུམ་གདན་འཛོམས་ནས་ཨ་ནི་བོད་དབུས་སུ་ད་ག་ཚོད་རེད། ནང་པའི་བསྟན་པ་དགོན་སྡེ་གི་འདི་རྒྱ་ཆེན་པོ་ག་ལེ་ག་ལེ་ཆགས་པའི་འདི་གི་ཤུགས་རྐྱེན་དེ་ཧི་མ་ལ་ཡའི་ལྗོངས་ཚང་མ་ལ་འདུག་སེ་ཁྱབ་བྱས་འདི་ཡོང་ཡིན་པ་རེད། ད་དེ་ནས་ད་ག་ཚོད་རེད། མངའ་ཐང་ཁྲི་རལ་པ་བཀྲོངས་པའི་རྗེས་ལ་ཨ་ནི་བོད་ཀྱི་ཆོས་རྒྱལ་ཚོ་གི་ག་ཟེར་དབང་ཐང་འདི་ག་འདི་ག་ལེ་ག་ལེ་ཉམས་རྒུད་དུ་ཕྱིན་པའི་རྗེས་ལ་ད་བོད་དང་ག་ཚོད་རེད། ཉེ་འབྲེལ་གྱི་ད་ཧི་མ་ལ་ཡའི་ལྗོངས་ཀྱི་ཨ་ནི་ག་ཚོད་རེད། དགོན་སྡེ་ཆེ་ཕྲ་ཆུང་གསུམ་མང་པོ་ཅིག་ཡོད་པ་དེ་རྣམས་ཀྱི་ག་ལེ་ག་ལེ་བྱས་བྱས་ང་ཚོས་བོད་ཀྱི་གཏམ་དཔེ་ཞིག་ཡོད་རེད། གཏམ་རྒྱུད་བྱེད་པའི་རྫིང་བུ་ཟེར་མཁན་ཅིག་འདི་ན་འདི་བཟོ་འདྲ་བོ་ཆགས་བྱས་ག་ལེ་ག་ལེ་ཕར་ཉམས་རྒུད་དུ་ཕྱིན། ད་དེ་འདྲའི་ཅིག་གི་དུས་ཚོད་དེ་འདྲའི་ཅིག་གི་རྒྱུན་རིང་པོ་ཅིག་བྱས་ཕྱིན་པའི་སྐབས་སུ་ལ་ཨ་ནི་ག་ཚོད་རེད། ཁ་ཆེ་དང་དེ་ནས་ག་ཚོད་རེད། མུ་སྟེགས་པའི་ད་ག་ཚོད་རེད། དམག་གི་དབང་ཤུགས་དེ་འདྲས་སླེབས་བྱས་ནས་ད་ག་ཚོད་རེད། ནང་བསྟན་གྱི་བསྟན་པ་འདི་ད་ག་ཚོད་རེད། མིང་ཐོག་སུ་ཡོད་པ་ཙམ་མ་གཏོགས་ས་གཅིག་གི་གཞན་པ་ཞེ་པོ་ཞེ་པོ་ཅིག་ངོས་འཛིན་མ་ཐུབ་ཡས་ཀྱི་འདི་འདྲ་གི་གོ་སྐབས་དེ་འདི་འདྲ་ཅིག་བྱུང་བསྡད་རེད། དཔེ་ཆ་བཞག་ན་1900 ག་ཚོད་རེད། 59སྔོན་དུ་འདི་བ་ལ་ཡ་ག་ཚོད་རེད། བལ་ཡུལ་ནང་ལོགས་ལ་ད་ག་ཚོད་རེད། ཤན་ཆོས་ར་ན་དང་ར་ན་ཁོང་ཚོ་དབང་སྒྱུར་ཆེན་པོ་ཡོད་པའི་སྐབས་སུ་ལ་ཨ་ནི་ག་ས། ཐེག་དམན་པའི་དགེ་འདུན་གྱི་སྡེ་འདི་ཡར་ཕེབས་རྗེས་བལ་ཡུལ་ནང་ལ་འདི་བསྟན་པ་སྤེལ་གྱི་འཆར་གཞི་འདི་འདྲ་བཀོད་གནང་བ་ཡིན་ས་རེད། དེ་ཟེར་བ་ལ་ནི་ཁོང་རྣམ་པ་ཚོ་གིས་ད་ག་ཚོད་རེད། ཐབས་མཁས་པའི་སྒོ་ནས་ད་ག་ལེ་ག་ལེ་དེ་ཞུ་མ་བཅུག་ཀ་ལིམ་པོང་འདི་བ་ལ་ཕར་ཕེབས། འདི་ནི་ག་ལེ་ག་ལེ་བོད་ལ་ཕར་ཕེབས་ཀྱི་ཕེབས་དགོས་ཞུ་ཚོ་ལོ་རྒྱུས་འདི་འདྲ་ག་ཚོད་རེད། ཞྭ་མོ་དཀར་པོ་ཟེར་ལ་ངས་དེབ་ཅིག་ཡོད་རེད། སྔ་མ་ག་ཚོད་རེད། བལ་པོ་གི་མི་ཚོང་པ་ཕྱུག་པོ་ཅིག་རེད། ཁོང་ཚོའི་ལོ་རྒྱུས་ནང་འདི་འདྲ་གསལ་གསལ་བསྡད་ཀྱི་འདུག་བ། ད་དེ་ནས་བཟུང་ནས་ད་ག་ཚོད་རེད། བོད་ལ་དུས་འགྱུར་ཆེན་པོ་ཅིག་བྱུང་བའི་རྗེས་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོས་དབུས་པའི་ད་རིས་སུ་མ་ཆད་པའི་བསྟན་བདག་བླ་ཆེན་རྣམས་ག་ལེར་ད་རྒྱ་གར་བལ་པོ་འབྲུག་ འབྲས་ལྗོངས་འདི་ག་ལ་ཚུར་བྱོན་བྱས་དེ་ནས་ག་ཚོད་སྔར་གྱི་བསྟན་པ་མིང་ཙམ་ཡོད་པ་དེ་ཉིད་བསྟན་པའི་མེ་རོ་དེ་སླར་དུ་ག་ལེ་ག་ལེ་དར་བྱས་ནས་ད་ག་རེ་ཟེར་དགོས་རེད། ཧི་མ་ལ་ཡའི་རི་ལྗོངས་ཁུལ་དེ་ལ་ཨ་ནི་ནང་བསྟན་ད་ཤུགས་ཆེན་པོ་དར་ཡོད་པ་དེ་འདྲ་ཅིག་རེད། ད་དེ་ནས་ད་ང་བོད་མི་ནང་ལ་ཆ་བཞག་པ་ཡིན་པ་ཡིན་ན། ད་ག་རེ་ཟེར་དགོས་རེད། དུས་ཀྱི་འཕོ་འགྱུར་ཟེར་ན་འདྲ། རྒྱལ་པོ་དེ་འདྲའི་ཕར་རྒྱལ་རྒྱུད་རིང་ལུགས་དེ་ཕར་འཇོམས། འདིའི་རྗེས་ལ་ད་ག་རེ་ཟེར་དགོས་རེད། དམངས་གཙོའི་གི་ཡག་ཚུལ། དེའི་རྗེས་ལ་ཡང་ག་རེ་ཟེར་དགོས་རེད། འདི་ང་རང་ཚོའི་གི་མའོ་གི་རེ་ཝོ་ལུ་ཤན་འདི་འདྲ་བྱུང་བ་རེད། འདི་ད་བཀྲ་ཤིས་པ་དང་སྣ་ནག་མ་གཉིས་མཉམ་དུ་མཉམ་དུ་ཡོང་གི་རེད་ཟེར་ང་ཚོས་གཏམ་དཔེ་ཞིག་ཡོད་རེད་བ། འདི་ནང་བཞིན་སྣ་ནག་མ་གཅིག་གཉིས་མཉམ་དུ་སླེབས་སོང་ན་འདི་མཉམ་དུ་བཀྲ་ཤིས་པ་གཅིག་མཉམ་དུ་སླེབས་ཀྱི་ཡོད་ཟེར་འདྲ་བོ་ཞིག་ང་ཚོས་འདུག་སེ་བལྟས་པ་ཡིན་པ་ན་མྱོང་ཚོར་ཡོང་ཐུབ་ཡོད་རེད། ད་ང་ཚོ་སྤྱིར་བཏང་ག་རེ་ཟེར་བ་དེ་དུས་ཙམ་པ་ལ་མའོ་གི་རེ་ཝོ་ལུ་ཤན་བྱུང་དུས་ཙམ་པ་ལ་ད་མི་ཁྲི་ཕྲག་ཁ་ཤས་ཅིག་གིས་སྲོག་འདུ་བྱེད་རྐྱེན་ལམ་དུ་ཕྱིན་པ་རེད། དེ་ཡིན་ན་ཡང་ད་ག་རེ་ཟེར་བ་སྔར་གྱི་ད་ག་རེ་ཟེར་བ་རེད། རྩ་ཁྲིམས་རྙིང་པ་འདི་འདྲ་གི་འགྲོ་ལུགས་འགྲོ་སྟངས་དང་ད་ག་རེ་ཟེར་བ་རེད། ཆོས་བརྒྱུད་གཅིག་གི་དབང་སྒྱུར་འོག་ལ་གནས་དགོས་པའི་གཅིག་གི་དབང་ཤུགས་ཀྱི་ག་ལེ་བའི་དེ་འགྱུར་བ་ཕྱིན་བྱས་ནས་ད་ང་རང་ཚོ་ཚང་མ་ལ་ག་རེ་ཟེར་བ་རེད། སོ་སོ་གི་ག་རེ་ཟེར་བ་རེད། ཐབས་དང་རྣམ་པ་དེ་ག་རེ་ཟེར་བ་རེད། ཐབས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་སོ་སོ་གི་རིག་གཞུང་དེ་གཅེས་སྐྱོང་བྱེད་ཡས་ཀྱི་དུས་ཚོད་གསར་པ་ཅིག་འདུག་སེ་ཤར་ཡོང་གི་བཟོ་འདྲ་བོ་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་ད་2015ལོ་དེ་བལ་ཡུལ་ལ་ས་ཡོམ་གྱི་གོད་ཆག་ཆེན་པོ་འདི་བྱུང་བའི་རྐྱེན་གྱིས་དེ་ནས་སྔར་གྱི་དགོན་པ་ཁག་དེ་གི་དེ་ཡང་མང་པོ་ཞིག་ག་རེ་ཟེར་རེད། ཉམས་གསོ་གསར་པ་ཞིག་བྱས་སྔར་ལས་དར་ཞིང་རྒྱས་པ་བྱེད་ཡས་ཀྱི་དེ་འདྲའི་གི་གོ་སྐབས་དེ་ཅིག་བྱུང་བའི་ནང་ལ་གཅིག་དེ་ང་ཚོ་ཚོགས་གཤོང་པདྨ་ཆོས་གླིང་དགོན་པ་དེ་ད་ལྟ་ད་ག་རེ་ཟེར་རེད། དུས་ཚོད་ཙམ་པ་ལ་ཉམས་ཆག་ཕྱིན་པ་དེ་ནས་ད་ལྟ་ལེགས་པར་གྲུབ་སྟེ་ད་དེའི་ནང་ནས་མཛད་སྒོ་ཞུ་ཞུ་གི་དེ་འདྲ་ཅིག་སྐལ་བ་བཟང་པོ་དུས་བཟང་གི་ད་དེ་ཅིག་བྱུང་བ་རེད། དེ་ཡི་ལོ་རྒྱུས་ལ་ཕྱིན་པའི་རྒྱབ་ལྗོངས་ཀྱི་རྣམ་པ་འདི་དེ་འདྲ་ཅིག་བྱས། ད་དེ་ནས་ད་ག་རེ་ཟེར་རེད། ད་དགོན་པ་རྟེན་དང་བརྟེན་པ་བཅས་པ་ལེགས་པར་བཞེངས་གྲུབ་པ་རེད། ད་སྐུ་གསུང་ཐུགས་རྟེན་བསམ་གྱིས་མི་ཁྱབ་པ་བཞག་དེ་དེ་ཡས་དེ་ཅིག་ཕྱིའི་བཀོད་པ་ཡང་ག་རེ་ཟེར་རེད། ཡིད་དུ་འོང་བ་དེ་འདྲ་ཞིག་བྱུང་བ་རེད། ད་དེའི་ནང་ལོགས་ལ་ད་ག་རེ་ཟེར་རེད། ཆོས་བརྒྱུད་སོ་སོ་གི་གྲུབ་མཐའ་རེ་རེ་ཡོད་རེད། ད་འདི་གཞི་བཟུང་གིས་ད་ག་རེ་ཟེར་རེད། ནང་སྙིང་པོའི་ཉམས་ལེན་གྱི་ད་ག་རེ་ཟེར་གདམས་ངག་གསན་བཞེས་གནང་ཡས་དང་ན་ཆོས་བརྒྱུད་ལེགས་པར་རང་གིས་རང་ཚུགས་ཐུབ་པ་ཅིག་བྱས་ནས་ཟིན་ཐུབ་ཡས་ཅིག་ཨ་ནི་ཆོས་བརྒྱུད་སོ་སོ་སྤྱི་དང་གང་ཟག་སྒེར་སོ་སོའི་ངོས་ནས་སུ་ལ་དད་པ་བྱས་ན་འདི་རེད། ཡིན་ན་ཡང་ག་རེ་ཟེར་སྤྱི་པའི་གི་སྒྲོམ་གཞི་ཞིག་ཐོག་ལ་བསྡད་ཡོང་དུས་ཙམ་པ་ལ་གྲུབ་མཐའ་རང་རང་གི་འདི་ཡི་ག་རེ་ཟེར་ཆོས་བརྒྱུད་འདི་ག་རེ་ཟེར་རེད། མ་ཉམས་པར་རྒྱུན་འཛིན་གནང་ཐུབ་པའི་དེ་ཨ་ནི་སྔར་གྱི་ད་ག་རེ་ཟེར་རེད། ཁོང་རྣམ་པ་ཚོ་གི་གཅིག་གྱུར་རེད་བ། འདི་གའི་དེ་ཕྱག་ལེན་དེ་མ་ཉམས་རྒྱུན་འཛིན་གནང་ཐུབ་པའི་ཆེད་དུ་ལ་ནི་ད་ལྟ་དགུང་ལོ་གཞོན་པ་མང་པོ་འདུག་དགེ་འདུན་པ་དེ་རྣམས་ལ་ཡང་ནི་ག་རེ་ཟེར་ན་རྣམ་པ་ཚོས་ཡོད་ད་དུང་འདི་བལྟས་པ་ཡོད་ཡིན་པ་ཡིན་ན་ད་རྫ་རིན་པོ་ཆེ་རྫ་རིན་པོ་ཆེ་གཅིག་གིས་ག་རེ་ཟེར་རེད། ང་ཚོས། དེ་ལ་ཚེ་ཆེ་བ་ཟེར་བ་གོ་བ་གི་དེ་ནི་ཟེར་ན་ད་རྫ་རིན་པོ་ཆེ་ག་ས་རྒྱུད་པའི་གི་ད་དེའི་ཕྱག་བཞེས་དེ་གི་དེ་ད་དབང་དང་ག་ས་ང་ཚོའི་གི་ཞི་ཁྲོ་ལ་སོགས་པ་དང་ཨ་ནི་ཆོ་ག་རྒྱུད་ཆེན་པོ་ལ་སོགས་པ་དེ་ཚོའི་གི་ཆོ་ག་ཕྱག་ལེན་དེ་གི་དེ་དབང་ལུང་ཡང་དེ་གི་གསན། ཨ་ནི་བསྙེན་པ་རྡོ་རྗེ་རྡོ་རྗེ་རྡོ་རྗེ་དེ་དེ་ལ་ཐོས་ཐུབ་པ་གནང་བ་ཡིན་པ་ཡིན་ན་ཞེ་པོ་ཡག་པོ་ཡོང་གི་རེད་ཟེར་ང་རང་གི་སེམས་ནང་གི་ཚོར་སྣང་དེ་འདྲ་ཞིག་འདུག་འདིའི་རྣམ་པ་ཚོ་ལ་འབོད་སྐུལ་དུ་ཞུ་ཡས་ཅིག་བྱས། ད་ང་ཚོ་དུས་ཚོད་མང་པོ་ལེན་མ་དགོས་པའི་དེའི་ཐོག་ནས་ད་བསྟན་ལ་བསྟན་པ་ཞེས་པ་ལེགས་པར་འདི་བཞེངས་ཐུབ་ཡས་ཀྱི་ཡང་བསྟན་པའི་ཞིང་ན་མང་པོ་ཅིག་གིས་ག་རེ་ཟེར་དགོས་རེད། ཐུགས་འགན་བཞག་པ་དེ་ནས་བྱུང་བ་རེད། ད་གཙོ་བོ་རྗེ་བཙུན་མི་ལའི་ཐུགས་ཀྱི་སྒྲུབ་པ་རྒྱས་པའི་ཉམས་ལེན་ལ་མདོ་ནས་གསོལ་བ་གསོལ་བ་བྱུང་བའི་ཡོན་ཏན་ནི་ཚང་མཉམ་པོར་སྐྱེས་པའི་རྟེན་འབྲེལ་ཡོད། རྟེན་འབྲེལ་སྙིང་པོ་བསྔོ་བ་ཡིན་གསུངས་པ་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། ཐ་མ་དེ་ལ་ད་ག་རེ་ཟེར་དགེ་བ་འདི་ཡིས་སྐྱེ་བོ་རབ་ཏུ་བསོད་ནམས་ཆེ་སོ་སོ་བསོད་ནམས་ཞི་ལས་བྱུང་བ་དམ་པའི་སྐུ་ཡི་ཐོབ་པར་ཤོག་ཟེར། ད་ག་རེ་ཟེར་བསྟན་པའི་སྦྱིན་བདག་དེ་རྣམས་ཀྱིས་ད་སྦྱིན་པའི་དགེ་བ་རྒྱ་ཆེན་པོ་འདི་འདྲའི་བསྩལ་བ་དེ་ང་རང་སོ་སོའི་དགེ་འདུན་པའི་སྡེ་རྣམ་པ་དང་ཨ་ནི་ད་ག་ནང་བཞིན་ཡང་ང་རང་མི་རིགས་ཚང་མའི་ངོས་ནས་ཆོས་ཁས་ལེན་མཁན་འདི་གའི་གི་སོ་སོའི་དགེ་བ་དེ་རྫོགས་བྱང་དུ་བསྔོས་པ་ཡིན་པ་ཡིན་ན་ཁོང་ཁྲོ་ལ་སོགས་པ་འདི་འདྲའི་གི་དགེ་རྩ་འཇོམས་མི་ནུས་པ། ད་ང་ཚོས་མ་སོང་ན་དངུལ་ཁང་ལ་ཕིག་སི་ཌི་པོ་ཟིཊ་བཅུག་པ་ནང་བཞིན་གྱི་སྐྱེ་བ་དེ་ཉིད་མ་ཉམས་པ་གོང་འཕེལ་དུ་སྤེལ་ཐུབ་པའི་གི་འདི་འདྲ་ཞིག་གི་དགེ་བའི་ཁྱད་པར་ཆེན་པོ་ཡོད་རེད། འདི་ཡིན་པ་ཟིན་ནས་ད་རྣམ་པ་ཚོ་གི་དགེ་བའི་རྩ་བ་དེ་ནི་དགེ་བ་རྫོགས་བྱང་དུ་བསྔོ་ཐུབ་ཡས་ཀྱི་དེ་འདྲ་ཅིག་གལ་ཆེན་པོ་རེད། ཨ་ནི་མཐའ་དོན་དུ་ད་ཚོ་གཙུག་ལག་ཁང་ནང་ཀློག་པ་དང་བཀའ་ནི་རྒྱུན་རྒྱལ་ལ་ནི་རྟག་ཏུ་དགེ་འདུན་མཐུན་པ་དང་དགེ་འདུན་གྱི་ཡང་འགྲུབ་པར་ཤོག་ད་ག་ཚོད་སྨོན་ལམ་འདི་འདྲ་ཞིག་ལ་མཚམས་འཇོག་ཞུ་ཡས། ཐུགས་རྗེ་ཆེ་གནང་།